གཉིས་པ། འཁོར་བའི་ཉེས་དམིགས་ལ་བློ་སྦྱོང་ཚུལ་དངོས། ད་འཁོར་བའི་ཉེས་དམིགས་ཟེར་ན་ཡང་འདྲ། ངེས་འབྱུང་ཟེར་ན་ཡང་འདྲ། ངེས་འབྱུང་ལ་བློ་སྦྱོང་ཚུལ། འོ་ད་དེ། ད་ངེས་འབྱུང་ལ་བློ་སྦྱོང་ཟེར་ཡ། འཁོར་བའི་ཉེས་དམིགས་ལ་བློ་སྦྱོང་ཟེར་ཡ་གི་ནང་ཟེར་ཡ་དེ་ལ། བློ་སྦྱོང་ཡ་གི་ཐབས་ཡག་ཤོས་དེ་བདེན་བཞི་ལ་བདེན་བཞི་སྒོམ་ཡ་དེ་རེད། བདེན་བཞི་མཁྱེན་སོང་བ། དེ་འདྲ་ཡིན་པ་ཡིན་ཙང་ད་བདེན་བཞི་སྒོམ་སྟངས་དེ་ནི་མར་བསླབ་ཀྱི་ཡོད་རེད་ད། ད་ལྟ་ཡག་པོ་ངེས་པ་བྱས་ནས་གཞུག་ང་ཚོ་མཉམ་དུ་སྒོམ་དགོས་རེད། ད་དང་པོ་འདི་ཡིན་ད། སྔོན་འགྲོ་ཀུན་སློང་བཅོས་པ་དང་གསོལ་འདེབས་སོགས་སྔོན་དུ་བཏང་ནས། དངོས་གཞིར་དྲན་ཤེས་དང་ལྡན་པའི་སྒོ་ནས་ངག་ཏུ་ཇི་སྐད་དུ་མདོ་ལས། ད་ང་རང་ཚོ་ནང་པ་གཅིག་གི་ངོས་ནས་འདི་བློ་འཛིན་ཅིག་གནང་ཨ། ལས་སླ་པོ་འདུག་བ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ཡ་དེ་གི་བདེན་བཞི་ངོ་སྤྲོད་པ་དེ་བྱས། ད་བདེན་བཞི་ལ་བླང་དོར་ཉམས་ལེན་བྱེད་སྟངས་འདི་ག་འདྲ་རེད་ལབ་ན། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་བདེན་པ་ཟེར་མཁན་འདི་ཤེས་པ་བྱེད་གསུངས་རེད། ད་ག་སེ་མ་རེད་ད། ཁ་ཕྱི་བལྟས་ཀྱི་ཤེས་པ་མ་ཡིན་པ་ནང་བསམ་བློ་དང་འབྲེལ་ནས་ཤེས་ཐུབ་པ་བྱེད། ཚོར་བ་སླེབས་ཐུབ་པ་བྱེད། སྡུག་བསྔལ་ཤེས་པར་བྱ་བྱས། ད་དེའི་གཞུག་གུ་དེ་ལ་སྡུག་བསྔལ་བདེན་པ་དེ་ཤེས་ཚར་དུས། ད་སྡུག་བསྔལ་དེ་ལས་བྲལ་འདོད་ཀྱི་བློ་སྐྱེས་ཏེ། སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་དེ་ག་རེ་ཡིན་ན་ཟེར་ནས་རྩད་གཅོད་བྱེད་དགོས་རེད་བ། ད་རྒྱུ་དེ་ཧ་གོ་ནས་སྤང་དགོས་པ་ཡིན་ཙང་ཀུན་འབྱུང་སྤང་བར་བྱ། ད་ཀུན་འབྱུང་དེ་ཀུན་ཟེར་དུས་སྡུག་བསྔལ་ཀུན། འབྱུང་ཟེར་དུས་འབྱུང་ས། འབྱུང་ཁུངས། སྡུག་བསྔལ་ཀུན་འབྱུང་ཁུངས་འབྱུང་ས་འབྱུང་བའི་རྒྱུ་དེ་ཀུན་འབྱུང་རེད་བ། དེ་ལ་ལས་དང་ཉོན་མོངས་གཉིས་ཡོད་རེད་གཙོ་བོ། དེ་འདྲའི་གི་ལས་དང་ཉོན་མོངས་གཉིས་དེ་སྤང་དགོས་རེད་ཟེར་ནས་གསུང་ཡ་དེ་ལ་ཀུན་འབྱུང་སྤང་བར་བྱ་ཟེར། འགོག་པ་མངོན་དུ་བྱ་ཟེར་དུས་ཡ། ཁམས་གསུམ་འཁོར་བ་ཐམས་ཅད་སྡུག་བསྔལ། དེའི་རྒྱུ་དེ་ཡང་ལས་དང་ཉོན་མོངས་ཀུན་འབྱུང་། དེ་གས་དེ་སྤང་དགོས་ན། ད་སྡུག་བསྔལ་མེད་པའི་བདེ་བ་ང་ཚོ་ལ་དགོས་ཡས་ཀྱི་བདེ་བ་ངོ་མ་དེ་ག་རེ་རེད། བདེ་བ་ངོ་མ་དེ་ག་རེ་བྱེད་དགོས་རེད་པས་ལབ་ཡོང་དུས། འགོག་པ་ཞེས་པའི་ཚིག་དེ་གིས་བདེ་བ་ངོ་མ་དེ་བསྟན། ཚོར་བ་བདེ་བའི་སྐད་ཆ་མ་རེད་ད། སྡུག་བསྔལ་སྤངས་པའི་བདེ་བ། སྡུག་བསྔལ་མེད་པའི་བདེ་བ། ད་འགོག་པ་ལ་ཡང་རིམ་པ་མང་པོ་ཡོད་རེད། འགོག་པའི་ནང་ནས་རིམ་པ་མཐོ་བ་འདྲ་བ་དེ། ཐེག་ཆེན་ཐེག་དམན་གཉིས་ཀྱི་ཐུན་མོང་གི་སྐད་ཆ་བཤད་ན་དེ་ནི་ཐར་པ་མྱང་འདས་དེ་བྱས། ད་འགོག་པའི་ནང་ནས་མཐོ་ཤོས་དེ་སྐད་ཆ་བཤད་ཡ་ཡིན་ན། ཉོན་སྒྲིབ་འགོག་པ་ཙམ་མ་ཡིན་པ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་བཀག་པའི་སྒྲིབ་པ་གཉིས་སྤངས་པའི་ཐར་པ་ཆེན་པོ་ཟེར་དེ་རེད་བ། སངས་རྒྱས་ཀྱི་གོ་འཕང་། བྱས་ཙང་དེ་ཚོ་དུས་འགོག་པ་མངོན་དུ་བྱ་ལབ་ཡ་དེ་ལ་རིམ་པ་གསུམ་ཡོད་རེད། རེད་བ། མཐོང་ལམ་སྐབས་ནས་ཐོབ་ཡག་གི་འགོག་པ། མཐོང་སྤང་སྤངས་པའི་འགོག་པ། སྒོམ་ལམ་སྐབས་ཀྱི་ཐོབ་ཡག་གི་སྒོམ་སྤང་སྤངས་པའི་འགོག་པ། དེ་ནི་ཉོན་སྒྲིབ་སྤངས་པའི་འགོག་པ། འོ་ཨ་ལེ་དེ་ཚོ་མཐོང་སྤང་དང་སྒོམ་སྤང་སྤངས་པའི་འགོག་པ་ཟེར་ནས་གཅིག་བྱས། ད་དེ་ནས་རིམ་པ་གཉིས་པ་དེ་ལ་ཉོན་སྒྲིབ་འགོག་པའི་འགོག་པ། དེ་ནས་རིམ་པ་གསུམ་པ་དེ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ཨ་ནི་འགོག་པའི་འགོག་པ། ད་འདི་ཐར་པ་ཆེན་པོ་སངས་རྒྱས་རེད་བ། བྱས་ཙང་ཀ་འགོག་པ་མངོན་དུ་བྱ། ཁྱོད་རང་གི་འགོག་པ། སྡུག་བསྔལ་འགོག་པའི་འགོག་པ་ཅིག་ཐོབ་པ་ཡིན་ན་ཨ་ནི་སྡུག་བསྔལ་མེད་པ་ཆགས་རེད། སྡུག་བསྔལ་མེད་པ་ཆགས་ས་ན་ག་རེ་བདེ་བ་རེད་ལབ་པ་རེད། དཔེར་ན་ལག་པ་ལ་བལྟས་ཨ། དེ་ངའི་ལག་པ་འདི་བལྟས་ཨ། ད་ལྟ་ལག་པ་ལ་ཡང་ཟབ་ར་རྒྱག་མི་འདུག་ཨ། ད་ཟབ་ར་ཞེ་པོ་ཅིག་བརྒྱབ་པ་ཡིན་པ་ཡིན་ན་ད་ལག་པ་ཚ་གི་འདུག་ཟབ་ར་ལངས་གི་འདུག་ཟེར་ན་མ་སྐྱིད་པ་འདུག་ཨ། ད་དེ་ནས་སྨན་འདྲ་པོ་འདྲ་རེ་བྱུང་ནས་ལག་པ་ཟབ་ར་དེ་མེད་པ་བྱུང་ན་ལག་པ་བདེ་པོ་འདུག་ཟེར་གི་རེད་བ། བྱས་ཙང་ཀ་སྡུག་བསྔལ་ཡོད་པ་སྡུག་བསྔལ་གྱི་ཚོར་བ་མྱོང་ཡོང་དུས་གང་ལྟར་སྡུག་བསྔལ་བའི་རང་བཞིན་གྱི་ཨ་ནི་ཅིག་གནས་འདི་གི་དེ་མྱོང་ཡོང་དུས་སྡུག་བསྔལ་བ་ཟེར་ད་སྡུག་བསྔལ་མྱོང་གི་ཡོད་རེད། ད་སྡུག་བསྔལ་དེ་ཕར་མེད་པ་བཟོ་ཐུབ་ན་ཨ་ནི་བདེ་བ་རེད་གསུངས་རེད། བྱས་ཙང་། དབེན་པ་འཁྲུགས་པ་བདེ་བ་སྟེ། དེ་བས་དབེན་པ་མེད་པ་བདེ་ཟེར་ནས་དབུ་མ་རིན་ཆེན་ཕྲེང་བ་ནང་ལ་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་དུས། སྡུག་བསྔལ་དེ་སྤང་ཐུབ་པ་བྱུང་ན་སྡུག་བསྔལ་སྤངས་པ་ད་ག་རང་ན་བདེ་བ་ཆགས་བསྡད་ཡོད་རེད་ལབ་རེད། འོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས། འགོག་པ་འགོག་པ་ཟེར་ཡ་དེ་སྡུག་བསྔལ་གྱི་རྒྱུ་ཉོན་མོངས་གང་ཡང་རུང་བ་ཞིག་བཀག་པ་ཅིག་ལ་ཨ་ནི་འགོག་པ། འགོག་པ་མངོན་དུ་བྱ་ཟེར་དུས་ཐོབ་པ་བྱེད་ཟེར་བ་རེད་ད། ཁྱེད་རང་གི་འགོག་བདེན་དེ་ཐོབ་པ་བྱེད་དང་ཨ་ནི་བདེ་བ་ངོ་མ་དེ་ཐོབ་ཡོང་གི་རེད་གསུངས་པ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དུས་འགོག་བདེན་མངོན་དུ་བྱ། འགོག་པ་མངོན་དུ་བྱ་ལབ་རེད་བ། འོ་ན་འགོག་པ་མངོན་དུ་བྱ་ཡ་གི་ཐབས་ལམ་ག་རེ་རེད་ཟེར་ཏེ་ཧ་གོ་གི་མེད་ཙང་ཐབས་ལམ་འདི་ཨ་ནི་བསྟེན་ནས་སྒོམ་དགོས་རེད་ཟེར་ཡ་དེ་ལ་ལམ་བསྒོམ་པར་བྱ་གསུངས་པ་ད། རེད་སོང་ང་། ལམ་བསྒོམ་པར་བྱ། ད་ལམ་བསྒོམ་པར་བྱ་ཟེར་གྱི་ལམ་ནང་ལ། ཐེག་ཆེན་ཐེག་དམན་ཐུན་མོང་གི་ཐོག་ནས་ལམ་བསླབ་པ་གསུམ། ཅུང་ཟད་རྒྱས་པར་བྱས་ན་ཨ་ནི་འཕགས་ལམ་ཡན་ལག་བརྒྱད། དེ་ཡང་རྒྱས་པར་བྱས་ན་བྱང་ཕྱོགས་37། འོ་དེ་བྱས། ད་ཡང་འདི་སྒང་ལ་ཐེག་པ་ཆེན་པོའི་གི་ལམ་སྣོན་པ་བརྒྱབ་ན་ཨ་ནི་སྤྱོད་འཇུག་ནས་གསུངས་པ་ནང་བཞིན་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྒོ་ནས་བྱང་ཆུབ་སེམས་དཔའི་ཨ་ནི་བྱ་དཀའ་བའི་སྤྱོད་པ་མང་པོ་འདུག་བ། ཕར་ཕྱིན་དྲུག་བསྡུ་བའི་དངོས་དེ་ཚོ་ཚང་མ་ལམ་རེད་བ། ལམ་བསྒོམ་པར་བྱ་ཞེས་པའི་ལམ་རེད་བ། ད་དེའི་སྒང་ལ་སྣོན་པའི་གསང་སྔགས་ཐོག་ནས་སྣོན་པ་བརྒྱབ་ན་བསྐྱེད་རིམ་རྫོགས་རིམ་དེ་ཚོ་ཡང་ལམ་བསྒོམ་པར་བྱ་ཞེས་པའི་ལམ་རེད་བ། བྱས་ཙང་ལམ་བསྒོམ་པར་བྱ་ཞེས་པའི་ལམ་ལ་ཐེག་ཆེན་ཐེག་དམན་ཐུན་མོང་གི་ལམ། ཐེག་ཆེན་མདོ་ཕྱོགས་ཀྱི་ལམ། ཐེག་ཆེན་གསང་སྔགས་ཀྱི་ལམ་ཚང་མ་འདི་ནང་ལ་ཡོད་རེད། འོ་འདུག་སེ་བྱས་ནས་ལམ་བསྒོམ་པར་བྱ་ཞེས། འོ། ལམ་བསྒོམ་པར་བྱ་ཞེས་པ་འདོན་ནས། འདི་ལྟར་བསམ་པར་བྱ་སྟེ། འོ། ད་ངས་ནམ་རྒྱུན་སྒོམ་རྒྱག་དུས་མདུན་ལ་ཡ་བཅོམ་ལྡན་འདས་གསལ་བཏབ། ཨ་ནི་བཅོམ་ལྡན་འདས་ཀྱིས་དེ་ནས་སོ་སོ་ལ་ཡ་ད་བདེན་བཞི་སྒོམ་ཤོག་ཟེར་ནས་ཚིག་འདི་ཞལ་ནས་གསུངས། སོ་སོ་གིས་དེ་ཡག་པོ་ཉན་ནས་ད་བདེན་བཞི་སྒོམ་ཤོག་གསུང་གི་འདུག་བསམ། ད་དེ་ལ་དང་པོ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ་གསུང་གི་འདུག་བསམ། ཨ་ནི་སྡུག་བདེན་མར་སྒོམ། འདུག་སེ་མར་འགྲོ་གི། ད་གཞུག་གུ་ངས་ཁྲིད་ཀྱི་རེད་བ། ཨ་ལེ་ངེར་མར་འགྲོ་དང་། འདི་ལྟར་བསམ་པར་བྱ་སྟེ། བདག་གིས་འཁོར་བའི་ཉེས་དམིགས་བསམས་ཏེ། འཁོར་བ་ལས་ཐར་འདོད་ཀྱི་བསམ་པས་འཁོར་བའི་སྡུག་བསྔལ་ཐམས་ཅད་སྤངས་པའི་ཐར་པ་ཞིག་མ་ཐོབ་ཕྱིན་ཆད། གཏན་དུ་བདེ་བའི་སྐབས་ཅུང་ཟད་ཀྱང་མེད་ལ། གནས་སྐབས་ཟག་བཅས་ཀྱི་བདེ་བ་ཅུང་ཟད་ཐོབ་ཀྱང་སྔར་བྱས་ལས་བཟང་པོའི་འཕེན་པ་ཟད་ན་སླར་ཡང་ངན་སོང་དུ་ལྟུང་སྟེ། སྡུག་བསྔལ་དཔག་མེད་མྱང་དགོས་པར་འགྱུར། དེ་བས་ན། ཇི་སྲིད་འཁོར་བར་སྐྱེས་ཏེ་འཁོར་བའི་གཞན་དབང་དུ་ཡོད་ཕྱིན་ཆད། འཁོར་བ་སྤྱི་དང་སོ་སོའི་སྡུག་བསྔལ་མྱོང་དགོས་བྱས། ད་འདི་ལེར་བསྡད། བཅོམ་ལྡན་འདས་ཀྱིས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ་ཟེར་དུས། ང་ཚོའི་ངོས་ནས་སྡུག་བསྔལ་ཤེས་དགོས་ཡ་དེ་གཙོ་བོ་གཉིས་རེད། ཧ་གོ་སོང་ཨ། གཅིག་ག་རེ། འཁོར་བ་སྤྱི་ཡི་སྡུག་བསྔལ། གཅིག་ག་རེ། འཁོར་བ་སོ་སོའི་སྡུག་བསྔལ། གཙོ་བོ་དེ་གཉིས་རེད། ཞིབ་ཚགས་པོ་བྱས་ནས་རྒྱས་པར་འགྲོ་ན་ཨ་ནི་སྡུག་བསྔལ་གསུམ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད་རེད། ཞིབ་ཚགས་པོ་བྱས་ནས་མ་འགྲོ་ན་འཁོར་བ་སྤྱི་དང་ཨ་ནི་སོ་སོའི་སྡུག་བསྔལ་དེ་ཨ་ནི་གཅིག་གིས་ཤེས་ནས་སྒོམ་ན་ཡང་འགྲིག་གི་ཡོད་རེད། བྱས་ཙང་འདི་ཡིན་དུས་ད་དང་པོ་འཁོར་བ་སྤྱིའི་སྡུག་བསྔལ་ཡིན་ད། དེ་ཡང་འཁོར་བ་སྤྱི་ཡི་སྡུག་བསྔལ་ནི་ད། ཁམས་གསུམ་ཀ་ལ་སྤྱི་ཁྱབ་ཀྱི་ཚུལ་དུ་ཁྱབ་བསྡད་པའི་སྡུག་བསྔལ། འཁོར་བ་སྤྱི་ཡི་སྡུག་བསྔལ་ནི། གོང་གསལ་ལྟར་མདོ་ལས། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས་ཞེས་སོགས་གསུངས་པ་ལྟར་ལབ་པ་རེད། ད་འདི་ཟེར་དུས་གོང་ཟེར་ཡ་དེ་ལ་ཤོག་གྲངས་བྲིས། 159་ཐིག་ཕྲེང་14་བྲིས་དང་། 159་ཐིག་ཕྲེང་14་བྲིས་ཨ། ད་ཁ་སང་ངས་འདི་ཚིག་འདི་ཚིག་འགྲེལ་རྒྱག་ཡོད་མ། ད་ད་ལྟ་ཡར་ཅིག་འགྲོ་ན། 159་ཐིག་ཕྲེང་14་ད། 159་བྱས། དེ་ནས་ཐིག་ཕྲེང་14། ད་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཅིག་གཉིས་གསུམ་བཞི། དྲུག་ནས་བལྟ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་དྲུག་པ། 159། འོག་ནས་ཡར་བརྩིས་པའི་ཐིག་ཕྲེང་དྲུག་པ་སྟེ། དེ་ཡང་ཅུང་ཟད་གསལ་བར་བཤད་ན། དང་པོ་སྡུག་བདེན་ལ་བདེན་བཞི་ཡི་མདོ་ལས་སྡུག་བསྔལ་ཤེས་པར་བྱ་ཞེས་པ་ལྟར་ཤེས་ཚུལ་ནི་ལབ་འདུག་བ། སྡུག་བསྔལ་ཤེས་སྟངས་དེ་ག་འདྲ་ཤེས་དགོས་རེད་ཟེར་ན། མདོ་ལས། ད་ཚིག་འདི་བློ་འཛིན་གནང་ཐུབ་ན་ཡག་པོ་ཡོད་རེད། བདེན་བཞི་སྒོམ་མཁན་ཡིན་ན། ཐུབ་པ་ཡིན་ན་རེད། དང་མ་ཐུབ་ན་དོན་དག་ཧ་གོ་ན་འགྲིག་རེད་བ། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས་གསུངས་འདུག་བ། སྲིད་ཟེར་དེ་རྟེན་འབྲེལ་ཡན་ལག་12་ཀྱི་ནང་གི་10་པ་སྲིད་པ། ད་བདེན་བཞི་ཐོག་ནས་བཤད་ན་གཉིས་པོ་འདུ་བྱེད་ཀྱི་ལས་ནུས་པ་མཐུ་ཅན་དུ་གྱུར་པ་དེ་ལ་10་པ་སྲིད་པ་ཟེར་བ། བྱས་ཙང་སྲིད། སྲེད་ཟེར་ཡ་དེ་བརྒྱད་པ་སྲེད་པ་འདོད་ཆགས་རེད། རེད་བ། སྲིད་ཟེར་ཡ་དེ་ལས་ཀྱི་ནུས་པ། སྲེད་ཟེར་ཡ་དེ་འདོད་ཆགས། མ་རིག་ཟེར་ཡ་དེ་ཐོག་མ་མ་རིག་པ། རྟེན་འབྲེལ་ཡན་ལག་12་ཀྱི་ནང་གི་དང་པོ་མ་རིག་པ། འོ་དེ་གསུམ། སྲིད་སྲེད་མ་རིག་དབང་གིས་བྱས། སྐྱེ་བོ་རྣམས་ཟེར་དུས་ང་རང་ཚོ་འདྲ་བོ། ཨ་ནི་སེམས་ཅན་འདི་གས་དེ། ག་རེ་བྱེད་དགོས་རེད་ལབ་ན། འགྲོ་བ་རིགས་དྲུག་གི་ནང་ལ་སྐྱེ་བ་ལེན་གྱི་ཡོད་རེད་ལབ་ཡ་དེ། མི་དང་ལྷ་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་དག་ཏུ་མི་སྐྱེ་འཁོར། འགྲོ་བ་ལྔ་བརྩིས་ཡོང་ན། ག་རེ་ཟ་འདི། ལྷ་མ་ཡིན་གྱི་འགྲོ་བ་དེ་ལྔ་ཡི་ནང་ལ་འདུ་བྱེད་གསུང་གི་ཡོད་རེད། འགྲོ་བ་དྲུག་ལབ་ན་ལྷ་མ་ཡིན་གྱི་འགྲོ་བ་ཁ་ཁ་ཡོད་རེད་བ། གང་ལྟར། འགྲོ་བ་ལྔ་ཟེར་ནའི་འདྲ། འགྲོ་བ་དྲུག་གི་ནང་ལ་སྐྱེ་བ་ལེན་ནས་འཁོར་གྱི་རེད་ཟེར་འདི་གཅིག་བྱས། འདི་ཡག་པོ་ཤེས་སོང་ང་། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་དག་ཏུ་བྱས། མི་མཁས་འཁོར་ཟེར་གྱི་འདུག་བ། མི་མཁས་འཁོར་ཟེར་ཡ་དེ། བདག་མེད་ལ་མ་མཁས་པ། བདག་མེད་པ་སྟོང་པ་ཉིད་མ་ཤེས་མཁན་དེ་ཚོ་འཁོར་གྱི་ཡོད་རེད་ལབ་རེད། བདག་མེད་པ་སྟོང་པ་ཉིད་ཤེས་ན། ཨ་ནི་མ་རིག་པའི་གཞན་དབང་ལ་འགྲོ་གི་མེད་ཙང་འཁོར་བ་ལ་འཁོར་གྱི་མ་རེད། བདག་མེད་པ་སྟོང་པ་ཉིད་ལ་མ་མཁས་པ་དེ་ཚོ་ཨ་ནི་འཁོར་གྱི་ཡོད་རེད། འགྲོ་བ་ལྔ་པོ་དག་ཏུ་མི་མཁས་འཁོར། འོ་ན་འཁོར་བ་ལ་འཁོར་སྟངས་དེ་ག་འདྲ་རེད་ཟེར་ན། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། རྫ་མ་བཟོ་མཁན་གྱི་འཁོར་ལོ་འདུག་སྐོར་ར་རྒྱག་དུས་ཞེ་པོ་ཅིག་འཁོར་བསྡད་ཀྱི་འདུག་བ། དེ་ནང་བཞིན་རེད་བྱས། འོ་ན་འཁོར་བ་ལ་འཁོར་ཡོང་དུས་འཁོར་ན་ག་རེ་ཡོད་རེད་ད། འཁོར་བ་ལ་འཁོར་ན་འགྲིག་གི་རེད་བ། འཁོར་བ་ལ་སྐྱེ་བ་ལེན་ན་འགྲིག་གི་རེད་བ་ལབ་ན། འཁོར་བ་ལ་སྐྱེ་བ་ལེན་དུས་སྡུག་བསྔལ་མང་པོ་ཡོད་རེད་ཟེར་ཡ་དེ་ལ། སྲིད་གསུམ་རྒ་དང་ནད་ཀྱིས་སྡུག་བསྔལ་བར་གསུངས་རེད་ད། སྲིད་པ་གསུམ་ཟེར་དུས་ཁམས་གསུམ། ཁམས་གསུམ་ལ་སྐྱེས་ཕྱིན་ཆད་རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་དཔག་ཏུ་མེད་པ་འབར་བསྡད་ཡོད་རེད་གསུངས་ད། སྲིད་གསུམ་རྒ་དང་ནད་ཀྱིས་སྡུག་བསྔལ་བར། འདི་ན་འཆི་མེད་རབ་འབར་མགོན་མེད་དེ། དེ་ནི་འཆི་བ་མི་རྟག་པ། འཆི་བ་ཟེར་ཡ་དེ་གི་ཨ་ནི་མེ་དེ་འབར་ནས་ཡང་སྡུག་བསྔལ་ཡོད་རེད། འཆི་མེད་རབ་འབར། དེ་འདྲ་ཡིན་ཙང་འཁོར་བ་ལ་ཡང་སྡུག་བསྔལ་མྱོང་བའི་སྐབས་ལ་རང་ཉིད་སྐྱབས་མེད་མགོན་མེད་ཆགས་བྱས་སྡུག་བསྔལ་མྱོང་བསྡད་ཡོད་རེད། མགོན་མེད་དེ། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། དངོས་གནས་བྱས་པ་ཡིན་ན་འཁོར་བ་ལ་སྐྱེ་བ་ལེན་པ་དེ་ཨ་ནི་བཅུ་པ་སྲིད་པའི་དབང་གིས་ཨ་ནི་འཁོར་བ་ལ་སྐྱེ་བ་ལེན་པ་ཆགས་ཀྱི་ཡོད་རེད། བཅུ་པ་སྲིད་པ་དེ་ཡར་ཡར་ཐུག་ན་མ་རིག་པའི་དབང་གིས་ཐུག་གི་ཡོད་རེད། ཡིན་ནའི་དེ་ཚོ་ཤེས་ཀྱི་ཡོད་མ་རེད་ལབ་རེད། འགྲོ་བ་རྣམས་ཀྱིས། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། མདོར་བསྡུས་ན། འགྲོ་བ་སེམས་ཅན་རྣམས་འཁོར་བ་ལ་འཁོར་སྟངས་དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། སྐྱབས་སུ་མཆི། དཔེ་འདི་འདྲའི་གོ་བདེ་པོ། རེད་བ། བུམ་པ་ཟེར་དུས་ཙམ་པ་ང་རང་ཚོ་ཕོར་པ་བཟོ་འདྲ་པོ་ཅིག་བྱས། སྤྱིར་བཏང་ང་ཚོ་བུམ་པ་རང་ཡོད་རེད། ཡིན་ནའི་ང་ཚོ་གོ་བདེ་པོ་བཤད་པ་ཡིན་ན་མོག་འདྲ་བོ། གི་ལ་སི་འདྲ་བོ་དེ་འདྲའི་ཕོར་པ་བྱས། ད་འདི་ནང་ལ་འབུ་གཅིག་འཛུལ། དེ་ཁེབས་གཅོད་དེ་བརྒྱབ་བཞག་ན་ད་འབུ་དེ་ག་རེ་བྱེད་ཀྱི་རེད། ད་ཁོ་རང་ནང་ལོགས་ལ་ཝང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 ་ཟེར་ནས་འཁོར་བྱས་བསྡད་ཀྱི་ཡོད་རེད། སྐབས་རེ་འབུ་དེ་ཡར་ཚུར་འགྲོ། ཡང་སྒང་དེ་མགོ་ཐུག་གི་ཡོད་རེད་བ། ཕར་ཕྱི་ལོགས་ཐོན་ཐུབ་པ་མ། ཡང་སྐབས་རེ་དེ་མར་འགྲོ། བྱས་ཙང་སྐབས་རེ་ཡར་འགྲོ། སྐབས་རེ་དཀྱིལ་ལ་བསྡད། སྐབས་རེ་མར་འགྲོ་གི་འདུག་བ། དེ་ནང་བཞིན་དེ་གསུམ་ནང་བཞིན་ཁམས་གསུམ། ང་རང་ཚོ་ཡིན་ན་ཡང་ལས་ཉོན་གྱི་དབང་གིས་འཁོར་བའི་བུམ་པའི་ནང་ལ་ཚུད་དུས། སྐབས་རེ་ཡར་གཟུགས་མེད་ཁམས་ལ་ཡར་འགྲོ། སྐབས་རེ་གཟུགས་ཁམས། སྐབས་རེ་འདོད་ཁམས། ཏུ་འདི་ཡང་ན་ངན་འགྲོ་ངན་སོང་། སྐབས་རེ་ཨ་ནི་ལྷ་དང་མི། སྐབས་རེ་ཡང་ཁམས་གོང་མ། དེ་འདྲའི་བྱས་ནས་སྐོར་ར་བརྒྱབ་ནས་བརྒྱབ་ནས་དེ་ནང་ལ་སྡུག་བསྔལ་མྱོང་གིན་མྱོང་གིན། འབུ་གི་སྐད་ཅོར་རྒྱབ་པ་ནང་བཞིན་ང་ཚོ་རྒྱབ་དགོས་རེད་མི་ཚོ་གིས། གནམ་གཤིས་ཚ་དུས་ཚ་སོང་ཟེར། གནམ་གཤིས་གྲང་དུས་གྲང་སོང་ཟེར། ནད་ན་ཚ་བྱུང་དུས་ན་གི་འདུག་ཟེར་ཡ་འདྲ་བོ། ཅིག་དོན་དག་མ་འགྲུབ་དུས་དེ་ནི་དཔེ་ད་དཀའ་ངལ་ཞེ་པོ་འདུག་ཟེར་ཡ་འདྲ་བོ། ད་སྐད་ཅོར་རྐྱང་རྐྱང་རྒྱབ་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་ད། འོ་ད་གཅིག་པ་གཅིག་རྐྱང་། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། ཞེས་པས་འཁོར་བ་སྤྱི་ཡི་སྡུག་བསྔལ་དང་། འདི་བར་དུ་འགྲིག་སོང་བ། ད་འདི་བར་དུ་པེན་སིལ་གྱི་རྟགས་བསྐྱོན་བ། ད་བྱས་ཙང་ད་འཁོར་བ་སྤྱི་ཡི་སྡུག་བསྔལ་སྒོམ་དུས་དེ་རང་སྒོམ་ན། བཅོམ་ལྡན་འདས་ཀྱི་གསུང་ཡིན་ཙང་བྱིན་རླབས་ཡོད་པ། ཨ་ནི་སོ་སོ་བསམ་བློ་བཏང་དུས་ཙམ་པ་ཡག་པོ་འདུག་བ། དེ་ཡི་བྱས། ཨ་ལི་སྔོན་ལ་བསྡད་བཞག་ད་ལྟ་མདོ་དྲན་པ་ཉེར་བཞག་ལ་འདི་ཞུ་གི་ཡོང་གི་རེད། ད་འཁོར་བ་སོ་སོའི་སྡུག་བསྔལ་དེ་བསྡད་བཞག་ད་ཡང་མར་འགྲོ་ད། མར་འགྲོ་ཤོག་ཨ། ད་ག་བ་སླེབས་སོང་ཟེར་ན། འདི་རེད། འདི་འགྲིག་སོང་། ཨ་ཡ། འོ་དེ། ཤོག་གྲངས་172། ཐིག་ཕྲེང་གཉིས་པ་དག་དེ་ཡང་འཁོར་བ་སྤྱི་ཡི་སྡུག་བསྔལ་ནི། གོང་གསལ་ལྟར་མདོ་ལས། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། ཞེས་སོགས་གསུངས་པ་ལྟར། འཁོར་བའི་འགྲོ་བ་རྣམས་བདེན་བཞི་ལྟར་ན་ལས་དང་ཉོན་མོངས་ཀྱི་ཀུན་འབྱུང་དང་། རྟེན་འབྲེལ་12་ལྟར་ན་ཐོག་མ་མ་རིག་པ་དང་གཉིས་པ་འདུ་བྱེད་དང་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་དང་བཅུ་པ་སྲིད་པའི་དབང་གིས་ཁམས་གསུམ་འཁོར་བའི་འགྲོ་བ་ལྔའམ་འགྲོ་བ་རིགས་དྲུག་སོ་སོར་སྐྱེས་ཏེ་སྡུག་བསྔལ་འབའ་ཞིག་མྱོང་བ་ལས་བདེ་བ་ཡང་དག་པ་ཞིག་མེད། འཁོར་བར་འཁོར་ཚུལ་ཡང་ཇི་ལྟར་རྫ་བཟོ་བས་རྫ་མཁན་གྱི་འཁོར་ལོ་འཁོར་བ་བཞིན་དུ་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་འཁོར་བར་འཁོར་བ་ཡིན་འདུག་སྙམ་དུ་བསམ་ཡ། དེ་བར་དུ་པེན་སིལ་རྟགས་བརྒྱབ། ད་གིན་རྩ་ཚིག་དེ་གི་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཚར་རེད། ད་ཡིག་ཐོག་ནས་ཚིག་འགྲེལ་དེ་དེ་བྱས། གཞན་ཡང་། འགྲོ་བ་རྣམས་སྲིད་པ་གསུམ་སྟེ་ཁམས་གསུམ་དུ་སྐྱེས་ཏེ་རྒ་བ་དང་ན་བ་སྐྱེ་བ་དང་འཆི་བ་བཅས་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞིའི་གཞན་དབང་དུ་སོང་སྟེ་སྡུག་བསྔལ་རབ་ཏུ་འབར་ཞིང་སྐྱབས་མེད་མགོན་མེད་དུ་གནས་ལ། དེ་ཡང་འགྲོ་བ་རྣམས་མ་རིག་པ་དང་ལས་འབྲས་ལ་རྨོངས་པའི་དབང་གིས་སྲིད་པར་སྐྱེ་བ་བླངས་པ་ལས་བྱུང་བ་ཡིན། དེ་ཡང་ཇི་ལྟར་ན་དཔེར་ན་ད་དེ་ཟེར་ཡ། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ཟེར་གྱི་ཚིག་འགྲེལ། བུང་བའམ་སྲིན་བུ་ཞིག་རྨོངས་པའི་དབང་གིས་རང་ཉིད་བུམ་པའི་ནང་དུ་སོང་སྟེ་བུམ་པ་ཁ་བཅད་པ་ན་ཟེར་དུས་ཁ་བརྒྱབ་ཡོང་ན། དེ་བུམ་པའི་ནང་དུ་ཟེར་དུས་འབུ་སྲིན་དེ་བུམ་པའི་ནང་དུ་ཆུད་དེ། བུམ་པའི་ནང་སྡུག་བསྔལ་གྱི་སྐད་ཅོར་འདོན་ཞིང་ཡར་མར་འཁོར་ཞིང་འགྲོ་བ་ལྟར། འགྲོ་བ་རྣམས་ཀྱང་རང་རང་གི་མ་རིག་པ་དང་ལས་དབང་གིས་རང་ཉིད་འཁོར་བའི་བུམ་པའི་ནང་དུ་ཆུད་དེ་སྡུག་བསྔལ་གྱི་གཞན་དབང་དུ་སོང་སྟེ་སྐད་ཅོར་འདོན་ཞིང་ཉམ་ཐག་པའི་ངང་སྲིད་པ་གསུམ་དུ་ཡར་མར་སྐྱེ་ཞིང་འགྲོ་བ་ཡིན་འདུག་སྙམ་དུ་བསྒོམ་མོ། སྒོམ་སྟངས་ཡག་པོ་འདུག་བ། ཨོ་ད་དེ་རེད་ད། ཨོ་ཡ། ད་ངས་འདི་རྟག་པར་སྒོམ་འདི་གོ་ད། ད་ག་རང་གིས་ཅིག་བྱས་ཡོང་གི་འདུག་བ་སེམས་ནང་ན། དེ་ནས་འདིར་སྡུག་བདེན་ད་འདི་འགྲིག་སོང་། ད་འདི་སྒང་ལ་ཡ་དུས་ཚོད་ཡོད་པ་ལྷོད་ལྷོད་བྱས་ནས་ཞིབ་ཕྲ་སྒོམ་གྱི་ཡིན་ན། དེ་ནས་འདིར་སྡུག་བདེན་ཞིབ་པར་སྒོམ་འདོད་ན་གཤམ་གསལ་ཞིབ་པར་ཟེར་སོང་ང་། སྒོམ་འདོད་ན་གཤམ་གསལ་ལྟར་སྡུག་བསྔལ་གསུམ་དང་དྲུག་དང་བརྒྱད་རྣམས་སྒོམ་དགོས་པས། ད་འདིར་མར་རོབ་ཙམ་ཀློག་གི་ཡིན་ད། ད་ལམ་རིམ་སྒང་ནས་མར་ཞུས་ཚར་ཡོད་ཅི་ད། དང་པོ་སྡུག་བསྔལ་གསུམ་སྒོམ་ཚུལ་ནི། དང་པོ། རང་གི་ལུས་ལ་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ནད་ན་ཚ་སོགས་ཀྱི་ཚོར་བ་སྡུག་བསྔལ་མཚུངས་ལྡན་དང་བཅས་པ་དང་། སེམས་ལ་ཆགས་སྡང་རྨོངས་གསུམ་གྱི་དབང་གིས་སེམས་འཁྲུགས་ཏེ་སེམས་མ་སྐྱིད་པ་ལ་སོགས་པའི་སེམས་ཀྱི་སྡུག་བསྔལ་མཚུངས་ལྡན་དང་བཅས་པ་སོགས་ཡོད་འདུག་པས་སྡུག་བསྔལ་གྱི་སྡུག་བསྔལ་ཡོད། ཇི་ལྟར་ང་ཚོ་སོ་སོ་ལ་སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་ཡོད་པ་དེ་འདུག་སྒོམ། གཉིས་པ། རང་ཉིད་འདོད་ཡོན་ལྔ་ལ་ཆགས་པའི་དབང་གིས་འདོད་ཡོན་ལྔ་ལ་བརྟེན་པ་ན་གནས་སྐབས་ལུས་སེམས་ལ་བདེ་སྐྱིད་འབྱུང་མོད། དེ་ལ་ལྷག་པར་ཆགས་ཏེ་བརྟེན་དྲགས་ན་རིམ་གྱིས་སྡུག་བསྔལ་དུ་འགྱུར་བའམ། སྡུག་བསྔལ་ཕྱི་མ་འདྲེན་པར་བྱེད་པས་འགྱུར་བའི་སྡུག་བསྔལ་ཡོད་དོ་བསམ། གཞན་ཡང་འདི་ལེགས་པར་བསྒོམ་པ་གནད་ཆེ་བས་འདིར་མདོ་ལས་གསུངས་པའི་དུག་ཅན་གྱི་ཟས་དང་། རལ་གྲི་རྩེར་བྱུགས་པའི་སྦྲང་རྩི་དང་འདོད་ཡོན་ལྔ་ལ་ཆགས་ནས་སྡུག་བསྔལ་བར་འགྱུར་བའི་དཔེ་ལྔ་སྟེ། ཕྱེ་མ་ལེབ་གཟུགས་ལ་དང་རི་དྭགས་སྒྲ་དང་བུང་བ་དྲི་དང་ཉ་མོ་རོ་དང་གླང་ཆེན་རེག་བྱའི་བདེ་བ་ལ་ཆགས་ནས་ཕུང་བ་དང་། ཟླ་བ་སྒྲོན་མེ་ལས། འདོད་པ་དག་ནི་རབ་ཏུ་བསྟེན་བྱེད་ཅིང་། བུ་དང་ཆུང་མ་དག་ལ་སྲེད་བྱས་ན། སྨད་པར་བྱ་བའི་ཁྱིམ་ལ་བརྟེན་པ་སྟེ། ནམ་ཡང་བླ་མེད་བྱང་ཆུབ་མཆོག་མི་ཐོབ། ཅེས་གསུངས་པ་དང་། སྤྱོད་འཇུག་ལས། སེམས་ཅན་རྣམས་ལ་ཆགས་བྱས་ན། ཞེས་སོགས་དེས་བསྒྱུར་ནས། འཁོར་བ་ལ་ནི་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། ཐ་མ་མྱ་ངན་གདུང་བར་འགྱུར། དེ་ལ་སྲེད་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། ཞེས་དང་། འཇིག་རྟེན་འདི་དང་ཕ་རོལ་ཏུ། འདོད་པ་རྣམས་ནི་ཕུང་ཁྲོལ་སྐྱེད། འདིར་ནི་གསོད་དང་བཅིང་དང་གཅོད། ཕ་རོལ་ཏུ་ནི་དམྱལ་སོགས་འགྲུབ། ཅེས་གསུངས་པ་རྣམས་ཀྱང་བསམས་ནས་འགྱུར་བའི་སྡུག་བསྔལ་བསམ་མོ། ད་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་གནས་སྐབས་ཀྱི་བདེ་བ་རིགས་དེ་ཚོ་བདེ་བ་ངོ་མ་རེད་མི་འདུག་སྡུག་བསྔལ་འདྲེན་པར་བྱེད་མཁན་གྱི་ཨ་ནི་རྒྱུ་རེད་ཤག་བསམ་བློ་གཏོང་ཡ་བྱས། ད་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒོམ་སྟངས་དེ། དེ་ནས་དེ་ལྟ་བུའི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་པོ་དེ་བདག་གིས་ཇི་ལྟར་མྱོང་ན། དེ་ནི་བདག་ལ་ཟག་པ་དང་བཅས་པའི་ཕུང་པོ་ལྔའམ་ལུས་སེམས་གཉིས་ཡོད་པ་དེ་ཡིས་བྱས་པ་དང་། དེ་འདྲའི་ཕུང་པོ་ལྔའམ་ལུས་སེམས་དེ་བདག་ལ་ཇི་ལྟར་བྱུང་ན། དེ་ནི་བདག་འཁོར་བར་སྐྱེ་བ་བླངས་པ་དེ་ཡིས་བྱས། དེ་བས་ན་བདག་གིས་འཁོར་བའི་སྐྱེ་བ་བླངས་མེད་ན་དེ་འདྲའི་སྡུག་བསྔལ་མི་འབྱུང་ལ། བླངས་པ་དེའི་དབང་གིས་བྱུང་བས་བདག་གི་འཁོར་བའི་སྐྱེ་བ་དེ་དང་ཟག་བཅས་ཀྱི་ཕུང་པོ་ལྔའམ་ལུས་སེམས་གཉིས་དེ་ད་ལྟའི་སྡུག་བསྔལ་གྱི་རྟེན་དང་མ་འོངས་པའི་སྡུག་བསྔལ་གྱི་རྒྱུ་བྱེད་པ་ཡིན་པས་འདུ་བྱེད་ཀྱི་སྡུག་བསྔལ་ཡིན་འདུག་སྙམ་དུ་བསམ། བྱས། ད་ངས་ནམ་རྒྱུན་སྡུག་བསྔལ་གསུམ་ངོ་སྤྲོད་བྱས་ཚང་མ་ཡིག་ཐོག་ལ་གསལ་པོ་བྲིས་འདུག་བ། འོ་ད་དེ་རེད། གཞན་ཡང་སྡུག་བསྔལ་གསུམ་ལས་འདུ་བྱེད་ཀྱི་སྡུག་བསྔལ་ནི་འབྲས་ཚ་བ་ལྟ་བུ་དང་། སྡུག་བསྔལ་གྱི་སྡུག་བསྔལ་ནི་འབྲས་ཚ་བ་དེ་ལ། འབྲས་ཟེར་དུས་ཟ་ཡག་གི་འབྲས་དེ་མ་རེད་ད། ང་ཚོའི་གཟུགས་པོ་ལ་ཡང་འབུར་ཏོག་ཐོན་པའི་ཨ་ནི་འབྲས་ཟེར་དེ་རེད། སྐྲན་ནད་ཀྱི་ན་ཚ་དེ་འདྲའི་འདུག་གི་འདུག་བ། འོ་དེ། ད་དེ་ལ་ཡང་ མཚམས་མཚམས་ཨ་ནི་ཅིག་ག་ཚོད་རེད། ཚ་ཤ་རྒྱག་གི་ཡོད་ཙང་འབྲས་ཚ་བ། ད་དེ་ལ་ཆུ་ཏོག་ཙམ་བླུགས་པ་ཡིན་ན་གནས་སྐབས་གཅིག་ལ་བདེ་བ་ཡོང་གི་ཡོད་རེད་བ། འོ་ད་དེ་ཚོ་དཔེ་བྱས་ནས་གསུང་གི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ནི་འབྲས་ཚ་བ་ལྟ་བུ་དང་། སྡུག་བསྔལ་གྱི་སྡུག་བསྔལ་ནི་འབྲས་ཚ་བ་དེ་ལ་ཚ་ཆུ་འཕྲད་དེ་ཆེས་སྡུག་བསྔལ་བ་ལྟ་བུ་དང་། འགྱུར་བའི་སྡུག་བསྔལ་ནི་འབྲས་ཚ་བ་དེ་ལ་ཆུ་བསིལ་བ་འཕྲད་པ་ལྟ་བུ་གནས་སྐབས་ཀྱི་བདེ་བ་ཙམ་ལས་ངོ་བོ་ཉིད་ཀྱི་བདེ་བ་མི་འདུག་ཡང་སྡུག་བསྔལ་གསུམ་ལས། འདུ་བྱེད་ཀྱི་སྡུག་བསྔལ་མཚན་གཞི་ཟག་བཅས་ཀྱི་ཕུང་པོ་ལྔ་ནི་ཁུར་ལྟ་བུ་སྟེ། དེ་ལ་སྡུག་བསྔལ་དང་ཉོན་མོངས། ཉོན་མོངས་ཀྱི་གནས་ངན་ལེན་གཏན་ཆགས་པར་ཡོད་པས། རྐྱེན་དང་འཕྲད་ན་སྡུག་བསྔལ་གཞན་གཉིས་སྐྱེ་བར་འགྱུར་བ་དང་། དེ་གཉིས་སྦྱར་དགོས་འདུག་གཉིས་པ། སྡུག་བསྔལ་གྱི་སྡུག་བསྔལ་ནི་ཁུར་དེ་ཡུན་རིང་ཁྱེར་ནས་འཚེར་བ་སྡུག་བསྔལ་མྱོང་བ་ལྟ་བུ་དང་། འགྱུར་བའི་སྡུག་བསྔལ་ནི་ཁུར་དེ་ཡུན་རིང་ཁྱེར་ནས་ཚོར་བ་སྡུག་བསྔལ་མྱོང་ན་ངལ་གསོ་བ། ངལ་གསོ་བ། བྱེད་གནས་སྐབས། བྱེད་འདི་ག་རེ་ཡིན་ན་དེ་ནོར་ཡིན་ས་ག་ངལ་གསོ་བ་གནས་སྐབས་བདེ་བ་ཚོར་བ་ལས་ངོ་བོ་ཉིད་ཀྱི་བདེ་བ་མིན་པ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམས་ཀྱི་བྱ་བ་བྱེད་ཚུལ་ལས་ཤེས་པས། བདག་ལ་སྡུག་བསྔལ་གསུམ་ཀ་ཡོད་པ་ཤིན་ཏུ་གསལ་བས། བདག་སྡུག་བདེན་གྱི་གཞན་དབང་ཅན་དང་སྡུག་བསྔལ་བ་ཡིན་འདུག་དེ་བས་ན་བདག་གིས་བདག་ལ་དང་བདག་གི་ཕུང་པོས་མཚོན་ནས་འཁོར་བས་བསྡུས་པའི་སྣོད་བཅུད་ཀུན་ལ་ཆགས་མི་རིགས་སྙམ་དུ། ཆགས་མི་རིགས་འདུག་སྙམ་དུ་སྐྱོ་བ་བསྐྱེད་པར་བྱའོ། གཉིས་པ་སྡུག་བསྔལ་དྲུག་བསྒོམ་པ་ནི་ངེས་པ་མེད་པའི་ཉེས་པ། ངོམས་མི་ཤེས་པའི་ཉེས་པ། ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ། ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། གྲོགས་མེད་པའི་ཉེས་པ་བཅས་དྲུག་བསྒོམ་པར་བྱ། དེ་ཡང་དང་པོའི་སྐབས་དགྲ་གཉེན་སོགས་གང་ལ་ཡང་རྟག་པ་དང་བརྟན་པ་མེད་པར་འགྱུར་འགྲོ་བས་འཁོར་བའི་ཆོས་ལ་བློ་གཏད་བྱ་ས་མེད་པས་ངེས་པ་མེད་པའི་ཉེས་པ་བསམས་ནས་འཁོར་བ་ལ་ཆགས་སྡང་སྤང་བར་བྱ་སྟེ། དཔེར་ན་ཤཱ་རིའི་བུ་བསོད་སྙོམས་ལ་ཕེབས་པའི་ཚེ་ཁྱིམ་བདག་ཅིག་རང་གི་ཕ་ཤ་ཟ་བ་གཟིགས་ཏེ་ཞལ་ནས། ཕ་ཤ་ཟ་ཞིང་མ་ལ་འཚོ། བསད་པའི་དགྲ་བོ་པང་དུ་ཁུར། ཆུང་མས་ཁྱོ་ཡི་རུས་པ་འཆའ། འཁོར་བའི་ཆོས་ལ་གད་མོ་བྲོ། ཞེས་གསུངས་པས་ཤེས། དེ་ཡི་ལོ་རྒྱུས་ནི། སྔར་མི་ཚང་ཞིག་གི་ཕ་རྒན་དེས་རྟག་ཏུ་ཁང་རྒྱབ་ཀྱི་རྫིང་གི་ཉ་ཟོས་པ་ལས། ཁོ་ཤི་ནས་ཁང་པའི་རྒྱབ་ཀྱི་རྫིང་དེ་རང་དུ་ཉར་སྐྱེས་ལ། མ་དེ་ཁྱིམ་ལ་ཆགས་པས་ཤི་རྗེས་མི་ཚང་དེ་གའི་ཁྱིར་སྐྱེས་ཤིང་། ཆུང་མ་ལ་བྱི་བྱས་པས་དགྲ་བསད་པ། ཆུང་མ་ལ་ཆགས་པའི་དབང་གིས་དེ་ཡི་བུར་སྐྱེས་ནས་ཡོད་པ་ལ། ཕྱིས་ཕ་དེ་ཡི་བུས་ཕ་ཉ་ལ་སྐྱེས་པ་དེ་བཟུང་ནས་བསད་དེ། དེ་ཡི་ཤ་ཟ་བའི་ཚེ། མ་ཡི་སྐྱེ་བ་ཁྱི་དེས་ཉ་རུས་ཟ་བ་ན་བུ་དེ་ཡིས་བརྡུངས་པ་དང་། དགྲ་ཡི་སྐྱེ་བ་བུ་ཆུང་དེ་པང་དུ་ཁུར་བ་གཟིགས་ནས་དེ་ལྟར་གསུངས་པ་ཡིན། དེ་བཞིན་ཁྱིམ་བདག་དཔལ་སྐྱེས་ཀྱི་སྐྱེ་བ་སྔ་མའི་སྔ་མར་རྒྱལ་པོ་དང་། དེ་ནས་ཆུ་སྲིན་དང་། དེ་ནས་མི་ཁོ་རང་དུ་གྱུར་པ་ལྟ་བུ། བུད་མེད་མཛེས་མ་སྦྲུལ་ལ་སྐྱེས་ནས་རང་གི་རུས་པ་ལ་འཁོར་བ་ལྟ་བུ། མདོ་སྡེ་ལས་བརྒྱ་པ་སོགས་ལས་གསུངས་པ་ལྟར་ཡིན་སྙམ་དུ་བསམ་མོ། དེ་ཡིན་པ། ངེས་པ་མེད་པའི་ཉེས་པ། ད་ངོམས་མི་ཤེས་པའི་ཉེས་པ། གཉིས་པའི་སྐབས་འཁོར་བའི་ཕུན་ཚོགས་དང་སྡུག་བསྔལ་ལ་འདི་མ་མྱོང་བྱ་བ་མེད་ཀྱང་ཡིད་ཚིམ་པ་མེད་པ། མཛེས་བྱེད་མེ་ལ་བརྟེན་པ་ལྟར་གྱི་ཉེས་པ་བསམས་ནས་འཁོར་བ་ལ་སྐྱོ་བ་སྒོམ་དགོས། དེ་ཡང་མདོ་མྱ་ངན་སེལ་བ་ལས། ཡང་ནས་ཡང་དུ་དམྱལ་བ་ན། ཟངས་ཞུན་བསྐོལ་བ་གང་བཏུངས་པ། རྒྱ་མཚོའི་ནང་གི་ཆུ་ལ་ཡང་། དེ་ཡི་ཚད་ཙམ་ཡོད་མ་ཡིན། ཁྱི་དང་ཕག་ཏུ་གྱུར་པ་ན། མི་གཙང་བ་ནི་གང་ཟོས་པ། རི་ཡི་རྒྱལ་པོ་ལྷུན་པོ་ཡི། ཚད་ལས་ཤིན་ཏུ་ལྷག་པར་འགྱུར། མཛའ་བཤེས་རབ་ཏུ་བྲལ་བ་ཡིས། འཁོར་བའི་གནས་སུ་གང་ངུས་པ། མིག་གི་མཆི་མའི་ཐིགས་པ་ཡི། སྣོད་དུ་རྒྱ་མཚོ་རུང་མ་ཡིན། ཕན་ཚུན་དག་ཏུ་རྩོད་པའི་ཕྱིར། མགོ་བོ་བཅད་པ་གང་ཡིན་པ། དཔུང་རྣམས་དེ་ལྟར་མཐོ་བ་ནི། ཚངས་པའི་འཇིག་རྟེན་ལས་ཀྱང་ཐལ། སྲིན་བུར་གྱུར་ཅིང་རབ་བཀྲེས་པས། སཱ་ལུ་ཟོས་པ་གང་ཡིན་པ། འོ་མའི་རྒྱ་མཚོ་ཆེ་ནང་དུ། དེ་ཡི་རྐང་རྣམས་ཤིན་ཏུ་འགེངས། ཞེས་གསུངས་པ་ལྟར་རོ། དེ་ཡི་ངོམས་པ་མེད་པ་དེ་བྱས། ལུས་ཡང་ནས་ཡང་དུ་འདོར་བའི་ཉེས་དམིགས་གསུམ་པ་དེ། གསུམ་པའི་སྐབས་སེམས་ཅན་རེ་རེ་ཡི་ལུས་བླངས་ནས་དོར་བའི་རུས་པ་མ་གོས་ན་འཕྲོ་བརླག་འགྲོ་མེད་ན་ལྷུན་པོ་ལས་ཀྱང་མང་བར་གྱུར་ཡོད་པས་ཉེས་དམིགས་བཤེས་སྤྲིང་སོགས་ལས་གསུངས་པ་ལྟར་བསམ་དགོས། ད་དེ་ནས་སྡུག་བསྔལ་དྲུག་གི་ནང་གི་བཞི་པ་ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ་དེ། བཞི་པའི་སྐབས་འཁོར་བའི་ཉིང་མཚམས་སྦྱོར་བའི་སྐྱེ་བ་ནི་བྱ་དང་སྒོ་ང་ལྟར་རྒྱུན་དཔག་ཏུ་མེད་པ་དང་། དེར་ཡང་སྐྱེ་གནས་རིགས་མི་འདྲ་བ་དཔག་ཏུ་མེད་པ་བླངས་པ་དང་། དེར་བདེ་སྡུག་མྱོང་ནས་དགའ་ངུ་བྱེད་པ་དང་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བ་སོགས་མཐའ་མེད་པའི་ཉེས་པ་བསམ་དགོས། ལྔ་པའི་སྐབས་བསགས་པ་ཀུན་གྱི་མཐའ་འཛད་ཅིང་། མཐོན་པོ་རྣམས་ཀྱི་མཐར་ལྷུང་འགྱུར། འཕྲད་པའི་མཐའ་ནི་བྲལ་བ་སྟེ། གསོད་པའི་མཐའ་ནི་འཆི་བ་ཡིན། ཅེས་གསུངས་པ་ལྟར་ ནོར་རྫས་བསགས་པའི་མཐར་འཛད། ཨའུ་ཛ་ཏ་འཛད་ཟེར་དུས་རྫོགས་འགྲོ་བ་འཛད་པ་དང་། སུམ་ཅུ་རྩ་གསུམ་སོགས་འཁོར་བའི་མཐོ་སར་སྐྱེས་ནས་བདེ་བར་ལོངས་སྤྱད་དེ་སླར་དམྱལ་བ་ལྟ་བུའི་དམའ་སར་འགྲོ་བ་དང་། འདུས་པའི་ཐ་མར་བྲལ་བ། སྐྱེས་པའི་ཐ་མར་འཆི་བ་སོགས་ཀྱི་ཉེས་དམིགས་བསམ་དགོས། དྲུག་པའི་སྐབས་གྲོགས་མེད་པར་འཆི་བའི་ཚུལ་གྱི་ཉེས་པ་བསམ་དགོས་པ་སྟེ། སྤྱོད་འཇུག་ལས། ལུས་འདི་གཅིག་པུ་བྱུང་བ་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག། ཞིག་སྟེ་སོ་སོར་གྱེས་གྱུར་ན། མཛའ་བ་གཞན་དག་ཅི་ཞིག་དགོས། ཅི་ཞིག་སྨོས། སྐྱེས་ན་གཅིག་པུ་སྐྱེ་གྱུར་ཅིག། འཆི་ནའང་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐལ་གཞན་མི་ལེན་ན། གེགས་ཅན་མཛའ་བོས་ཅི་ཞིག་བྱ། ཞེས་གསུངས་པ་ལྟར་བསམ་མོ། ད་སྡུག་བསྔལ་དྲུག་དེ་འདི་བྱས། ད་180ཐིག་ཕྲེང་དང་པོ། གསུམ་པ་སྡུག་བསྔལ་བརྒྱད་བསམ་པ་ནི། སྐྱེ་བའི་སྡུག་བསྔལ་དང་། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། མི་སྡུག་པ་དང་ཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པ་བཙལ་ཏེ་མ་རྙེད་པའི་སྡུག་བསྔལ། མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བ་བཅས་ཡིན། ད་འདི་ཚོ་ཏོག་ཙམ་ལས་སླ་འདུག་བ། ད་འདི་ཚོ་ནང་ལ་སྡུག་བསྔལ་གསུམ་ལྔ་ལྔ་ལྔ་ཡོད་པ་བསམ་ཡ་འདི་ཁག་ཁག་ཡོད་རེད། འདི་གཅིག་མར་ཀློག་བཞག་ན། དེ་ལས་དང་པོ་སྐྱེ་བའི་སྡུག་བསྔལ་བསམ་པ་ལ་ལྔ་སྟེ། སྐྱེ་བ་སྡུག་བསྔལ་དང་ལྡན་པའི་སྡུག་བསྔལ། སྐྱེ་བ་གནས་ངན་ལེན་དང་ལྡན་པའི་སྡུག་བསྔལ་བ། སྐྱེ་བ་སྡུག་བསྔལ་གྱི་གནས་སུ་གྱུར་པའི་སྡུག་བསྔལ་བ། སྐྱེ་བ་ཉོན་མོངས་ཀྱི་གནས་སུ་གྱུར་པའི་སྡུག་བསྔལ་བ། སྐྱེ་བ་མི་འདོད་བཞིན་དུ་བྲལ་བའི་ཆོས་ཉིད་ཡིན་པའི་སྡུག་བསྔལ་བ་བཅས་ཡིན། དེ་དག་ལས་དང་པོ་ནི་དམྱལ་བ་དང་ཡི་དྭགས་དང་མངལ་སྐྱེས་དང་སྒོང་སྐྱེས་བཞི་པོ་སྡུག་བསྔལ་གྱི་ཚོར་བ་དྲག་པོ་དང་བཅས་པའི་སྐྱེ་བས་དེ་ལྟར་གསུངས་པའོ། གཉིས་པ་ནི་འཁོར་བའི་སྐྱེ་བ་འདི་ལ་ཉོན་མོངས་ཀྱི་སྐྱེ་བ་གནས་པ་དང་འཕེལ་བའི་ས་བོན་རྗེས་སུ་འབྲེལ་བའི་དགེ་བ་བཀོལ་བཟོད་པའི་ལས་སུ་རུང་བ་ཡང་མེད་ཅིང་ཅི་འདོད་འདོད་དུ་དབང་བསྒྱུར་དུ་ཡང་མི་རུང་བས་དེ་ལྟར་བརྗོད་པའོ། གསུམ་པ་ནི་འཁོར་བའི་སྐྱེ་བ་བླངས་པས་དེ་ལ་བརྟེན་ནས་རྒ་བ་དང་ན་བ་དང་འཆི་བ་ལ་སོགས་པའི་སྡུག་བསྔལ་རྒྱས་པར་འགྱུར་བས་དེ་སྐད་བརྗོད་དོ། བཞི་པ་ནི་འཁོར་བའི་སྐྱེ་བ་བླངས་པས་དུག་གསུམ་གྱི་ཡུལ་ལ་ཉོན་མོངས་དུག་གསུམ་སོགས་ཉོན་མོངས་སྐྱེ་ཞིང་དེ་ལས་ལུས་དང་སེམས་དུལ་བས་གདུང་བས་ན་དེ་ལྟར་བརྗོད་པའོ། ལྔ་པ་ནི་སྐྱེ་བའི་ཐ་མར་འཆི་བ་ལས་མ་འདས་ཤིང་དེ་ཡང་མི་འདོད་ལ་དེས་ཀྱང་སྡུག་བསྔལ་ཁོ་ན་མྱོང་བར་བྱེད་པས་དེ་ལྟར་བརྗོད་པ་ཡིན་པས་ཚུལ་དེ་ལྟར་དུ་བསྒོམ་དགོས་སོ། གཉིས་པ་རྒ་བའི་སྡུག་བསྔལ་བསམ་པ་ལ་ལྔ་སྟེ། གཟུགས་བཟང་ཉམས་པ་དང་། མཐུ་སྟོབས་ཉམས་པ། དབང་པོ་ཉམས་པ། ཡུལ་ལ་ལོངས་སྤྱོད་ཉམས་པ། ཚེ་ཉམས་པ་བཅས་བསམ་དགོས། གསུམ་པ་ན་བའི་སྡུག་བསྔལ་བསམ་པ་ལ་ལྔ་སྟེ། ལུས་ཀྱི་རང་བཞིན་འགྱུར་བ་དང་། སྡུག་བསྔལ་དང་ཡིད་མི་བདེ་བ་འཕེལ་ཞིང་དེ་ལ་ཤས་ཆེར་གནས་པ། ལོངས་སྤྱོད་ཡིད་འོང་མི་འདོད་པ། ལོངས་སྤྱོད་ཡིད་དུ་མི་འོང་བ་ལ་མི་འདོད་བཞིན་སྤྱད་དགོས་པ་བཅས་བསྒོམ་མོ། བཞི་པ་འཆི་བའི་སྡུག་བསྔལ་བསམ་པ་ལ་ལྔ་སྟེ། ལོངས་སྤྱོད་སྡུག་པ་ཕུན་ཚོགས་དང་བྲལ་བ། རྩྭ་སྦྱིན་སྡུག་པ་ཕུན་ཚོགས་དང་བྲལ་བ། འཁོར་བ་སྡུག་པ་ཕུན་ཚོགས་དང་བྲལ་བ། རྩྭ་སྦྱིན་ཟེར་ཡ་དེ་ཕ་མ་སྤུན་མཆེད། དེ་འདྲས་ཀྱི་ད་རིགས་ལ་རྩྭ་སྦྱིན། རྩྭ་སྦྱིན་སྡུག་པ་ཟེར་ཡ་དེ་ཡིད་དུ་འོང་བ། སོ་སོ་ལ་ཡང་ཕ་མ་སྤུན་མཆེད་ཟེར་དུས་ཡིད་འོང་ཅིག་ཤར་གྱི་ཡོད་རེད། འོ་དེ་ཚོ་ཡང་ཁ་བྲལ་འགྲོ་གི་རེད། འཁོར་བ་སྡུག་པ་ཕུན་སུམ་ཚོགས་པ་དང་བྲལ་བ། ལུས་སྡུག་པ་ཕུན་ཚོགས་དང་བྲལ་བ། འཆི་བའི་ཚེ་སྡུག་བསྔལ་དང་ཡིད་མི་བདེ་བ་དྲག་པོ་མྱོང་བ་བཅས་བསྒོམ་མོ། ལྔ་པ་མི་སྡུག་པ་དང་ཕྲད་པའི་སྡུག་བསྔལ་བསམ་པ་ལ་ལྔ་སྟེ། དགྲ་ལྟ་བུ་དང་ཕྲད་པའི་སྐབས་སྡུག་བསྔལ་དང་ཡིད་མི་བདེ་བ་སྐྱེས་པ། དེ་ཡི་ཆད་པས་གཅོད་པའི་འཇིགས་པའི་གནས་སུ་གྱུར་པ། གཏམ་ངན་པས་འཇིགས་པ། ཉམ་ང་བཞིན་དུ་འཆི་བས་འཇིགས་པ། ཆོས་ལས་འགལ་བས་ཤི་བའི་འོག་ཏུ་ངན་འགྲོར་སོང་གིས་དོགས་ནས་འཇིགས་པ་བཅས་བསྒོམ་མོ། དྲུག་པ་སྡུག་པ་དང་བྲལ་བའི་སྡུག་བསྔལ་བསམ་པ་ལ་ལྔ་སྟེ། ངན་སོང་དང་བྲལ་བ་དེ་སེམས་ལ་མྱ་ངན་སྐྱེས་པ། ངག་ཏུ་སྨྲེ་སྔགས་འདོན་པ། ལུས་ལ་གནོད་པ་སྐྱེས་པ། སྡུག་པའི་ཡུལ་དེ་ཡི་ཡོན་ཏན་དྲན་ཞིང་འདོད་པས་ཡིད་གདུང་བ། དེ་ཡི་ལོངས་སྤྱོད་མ་ཚང་བ་ལ་སེམས་པའི་སྡུག་བསྔལ་བ་བཅས་བསྒོམ་མོ། བདུན་པ། འདོད་པ་བཙལ་ཏེ་མ་རྙེད་པའི་སྡུག་བསྔལ་བསམ་པ་ལ་ལྔ་སྟེ། གོང་གསལ་སྡུག་པ་དང་བྲལ་བ་དང་འདྲ་བར་གསུངས་སོ། བརྒྱད་པ། མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བ་བསམ་པ་ལ་ལྔ་སྟེ། མངོན་པར་འགྲུབ་པའི་སྡུག་བསྔལ་གྱི་སྣོད་དང་། མངོན་པར་གྲུབ་པ་ལ་བརྟེན་པའི་སྡུག་བསྔལ་གྱི་སྣོད་དང་། སྡུག་བསྔལ་གྱི་སྡུག་བསྔལ་གྱི་སྣོད་དང་། འགྱུར་བའི་སྡུག་བསྔལ་གྱི་སྣོད། འདུ་བྱེད་སྡུག་བསྔལ་གྱི་རང་བཞིན་དུ་གྱུར་པ་བཅས་ཡིན། དེ་ཡི་དང་པོ་ནི། ཉེར་ལེན་གྱི་ཕུང་པོ་འདི་ལས་སྐྱེ་བ་ཕྱི་མའི་སྡུག་བསྔལ་འདྲེན་པའོ། གཉིས་པ་ནི། ཕུང་པོ་དེ་གྲུབ་ཟིན་པ་ལ་བརྟེན་ནས་ན་རྒ་ལ་སོགས་པའི་རྟེན་བྱེད་པའོ། གཞན་གསུམ་ནི་སླ་ལ། དེ་ལྟ་བུའི་སྡུག་བསྔལ་ལྔ་བསྒོམ་མོ། དེ་ལྟར་འཁོར་བའི་ཉེས་དམིགས་སྡུག་བསྔལ་བརྒྱད་རྣམས་ཞིབ་པར་བསམས་ནས་འཁོར་བ་ལ་སྐྱོ་བ་བསྐྱེད་པར་བྱ་བའོ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ཏེ་ཞིབ་ཚགས་བྱས་ན་དེ་བྱས། ད་མདོར་བསྡུས་ན་འཁོར་བ་སྤྱི་ཡི་སྡུག་བསྔལ་ད་གིན་བཤད་རེད། ད་འཁོར་བ་སོ་སོའི་སྡུག་བསྔལ། གཉིས་པ་འཁོར་བ་སོ་སོའི་སྡུག་བསྔལ་སྒོམ་ཚུལ་ནི། གོང་གསལ་ལྟར་མདོ་དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེད་ཉམས་གསུངས་རེད། ད་གོང་ཟེར་དེ་ལ་ཤོག་གྲངས་160ཐིག་ཕྲེང་བཞི་པ་བྲིས་ཡ། ཡ་གཅིག་འགྲོ་དང་། ཤོག་གྲངས་160ཐིག་ཕྲེང་བཞི་པ། འོ་ཡ། ཐིག་ཕྲེང་བཞི་པ་རེད་མི་འདུག་ཐིག་ཕྲེང་གསུམ་པ་རེད་ཤག་མདོ་དྲན་པ་ཉེར་བཞག་ལས། ད་འདི་རེད། ད་འདི་ཡང་བློ་འཛིན་གནང་ཐུབ་ན་ཡག་པོ་འདུག་བ། འཁོར་བ་སོ་སོའི་སྡུག་བསྔལ་ག་རེ་ཡོད་རེད། དཔེར་ན་དམྱལ་བ་ལ་ག་རེ་ཡོད་རེད། ཡི་དྭགས་ལ་ག་རེ་ཡོད་རེད། དུད་འགྲོ་ལ་ག་རེ་ཡོད་རེད་ལབ་ན་དེ། སེམས་ཅན་དམྱལ་བ་དམྱལ་མེད་ཉམས་སོ་རེད། ད་སེམས་ཅན་དམྱལ་བ་ལ་སྐྱེས་ན། དམྱལ་ཁམས་18་ཡོད་རེད་བ། དེའི་ནང་ནས་སྡུག་ག་དེ་ཚ་དམྱལ་ཡིན་ཙང་དེའི་ཐོག་ནས་གསུངས་ཤག་དམྱལ་མེད་ཉམས། ད་ཚ་དམྱལ་དེ་བྱས། ད་འདི་སྒང་ལ་ཡ་མཉམ་དུ་གྲང་དམྱལ་བརྒྱད། གྲང་བའི་སྡུག་བསྔལ། ཨ་ནི་ཉེ་འཁོར་བའི་དམྱལ་བ། ཉི་ཚེ་བའི་དམྱལ་བ། ཁ་སང་སྒང་ལ་ཡ་ཁྲིད་ཚར་ཡིན་པ། ལས་འབྲས་ཁ་ཐུག་དེ་བྱས། ད་དེ་ནས་གཉིས་པ། འཁོར་བའི་གི་ཡི་དྭགས་ལ་སྐྱེས་ན་ག་རེ་ཡོད་རེད། ཡི་དྭགས་བཀྲེས་ཤིང་སྐོམ་པས་ཉམས། སྐབས་འདིར་ཉམས་ཉམས་ཞེས་པ་དེ་སྡུག་བསྔལ་བའི་སྐད་ཆ་རེད། རེད་སོང་བ། ཉམས། ད་ལྷ་མ་ཡིན་ལ་ག་ས་དུད་འགྲོ་ལ་སྐྱེས་ན་ག་རེ་ཡོད་རེད། དུད་འགྲོ་གཅིག་ལ་གཅིག་ཟས་ཉམས། མི་ལ་སྐྱེས་ན་ག་ཡོད་རེད། མི་དང་འཚོ་བ་ཐུང་བས་ཉམས། མི་ཟེར་མཁན་འདི་ལ་ཟ་ཡག་བཏུང་ཡག་གོན་ཡག་དེ་འདྲས་མེད་པའི་རྐྱེན་བྱས་ནས། ཨ་ནི་གཅིག་གི་དཀའ་ངལ་མང་པོ་འཕྲད་ཡག་ཅིག་ཡོང་གི་ཡོད་རེད་བ། མི་མང་པོ་པས་ལས་ཀ་ཞེ་པོ་བྱེད་དགོས་ཡག་དེ། ཨ་ནི་གཅིག་གི་ཟ་བ་བཏུང་བ་གོན་པ་དགོས་རེད། དེ་ལ་པེ་ཤག་དགོས་རེད། པེ་ཤག་དགོས་ཙང་ལས་ཀ་བྱེད་ཡག་དེ་ཡིན་དགོས་རེད། བྱས་ཙང་མདོར་བསྡུས་ན་བཟའ་བཏུང་ལོངས་སྤྱོད་ཀྱི་དཀའ་ངལ་གྱི་ཐོག་ནས་ཅིག་ཡོང་གི་འདུག་བ། མི་དང་འཚོ་བ་ཐུང་བས་ཉམས། སྤྱིར་བཏང་མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་མང་པོ་ཡོད་རེད། ཡིན་ན་ཡང་གཙོ་བོ་དེའི་སྒང་ནས་གསུངས། ལྷ་མིན་འཐབ་ཅིང་རྩོད་པས་ཉམས། ལྷ་མ་ཡིན་ལ་སྐྱེས་ན་དམིགས་བསལ་སྡུག་བསྔལ་ག་རེ་ཡོད་རེད་ལབ་ན། ལྷ་མཉམ་དུ་དམག་བརྒྱབ་ནས་འཐབ་པ་དང་རྩོད་པའི་སྡུག་བསྔལ་ཡོད་རེད། ད་ལྷ་ལ་སྐྱེས་ན་ག་རེ་ཡོད་རེད་ལབ་ན། མཚམས་མཚམས་ལྷ་མ་ཡིན་མཉམ་དུ་དམག་བརྒྱབ་ནས་སྡུག་བསྔལ་ཡོད་རེད་དེ། མང་ཆེ་བ་དེ་སྐྱིད་ཐག་འདྲ་པོ་ཞིག་ཆོད་ནས། སྡུག་བསྔལ་གྱི་སྡུག་བསྔལ་ཞེ་དྲག་ཡོད་མ་རེད། འགྱུར་བའི་སྡུག་བསྔལ་དེ་ཤུགས་ཆེན་པོ་ཡོད་རེད་བ། བྱས་ཙང་འགྱུར་བའི་སྡུག་བསྔལ་དེ་གནས་སྐབས་ཀྱི་འཚོ་བ་བདེ་བ་ཡིན་ཙང་དེ་ལ་མགོ་འཁོར། དེ་ནས་ཤི་ཁ་ལྷ་མོ་དེ་ལ་བསོད་ནམས་ཚང་མ་ཟད། ད་ག་པར་ཤི་གི་འདུག་ཟེར་ཡོང་དུས། དམྱལ་བ་ཡི་དྭགས་ལ་སྐྱེ་གི་ཡོད་པ་དེ་ཧ་གོ་ཡོང་དུས། དེ་ནས་སེམས་ལ་སྡུག་བསྔལ་ཧ་ཅང་གི་ཆེན་པོ་ཡོད་ལབ་པ་རེད་ད། དེ་འདྲ་ཡིན་ཙང་ལྷ་དང་བག་མེད་པ་ཡིས་ཉམས། གཅིག་གིས་གསོན་པའི་རིང་ག་དེ་གཅིག་གིས་དྲན་ཤེས་བག་ཡོད་བསྟེན་མ་ཐུབ་པ། རྦད་དེ་ཁོ་རང་སྐྱིད་སྣང་གཅིག་གི་སྒང་ནས་ཨ་ནི་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་ཀྱི་ཐོག་ནས་མཐའ་མ་འགྱོད་པ་ཞེ་པོ་ཅིག་སྐྱེས་ནས་སྡུག་བསྔལ་ཡོང་གི་རེད། ང་རང་ཚོ་མི་ལ་ཡིན་ན་ཡང་དཔལ་འབྱོར་ཡོད་མཁན་དང་གཏམ་སྙན་གྲགས་ཏོག་ཙམ་ཡོད་མཁན་དཔལ་འབྱོར་ཡོད་མཁན་ཚོ་ལ་ཉེན་ཁ་ཆེན་པོ་གཅིག་འདི་འདུག་བ། ཅིག་ཟ་རྒྱུ་ཡོད་བཏུང་རྒྱུ་ཡོད་ཙང་ད་ག་རང་ལ་སྒོར་ཅིག་བཀོད་ད་ཧ་ད་ཧ་ད་ཧུ་ཟེར་འདུག་ཟེར་འགྲོ། ཨ་ནི་མི་ཚེ་ཚང་མ་སྟོང་ཟད་ཕྱིན། ཨ་ནི་གཞུག་མ་ཤི་ཁ་ལྷ་མོ་དེ་འགྱོད་པ་ཞེ་པོ་སྐྱེ་གི་འདུག་བ། ལྷ་དང་བག་མེད་པ་ཡིས་ཉམས། ལྷ་མིན་འཐབ་ཅིང་རྩོད་པས་ཉམས། ལྷ་དང་བག་མེད་པ་ཡིས་ཉམས། ཞེས་པས་འཁོར་བ་སོ་སོའི་སྡུག་བསྔལ་གསུངས་ནས། ཐ་མ་བསྡོམས་ཏེ་འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན། འོ་ད་དེ་དྲན་པ་ཉེར་བཞག་གི་ཚིག་དེ་བློ་ལ་ཟིན་ན་ཕན་ཐོགས་ཆེན་པོ་འདུག་བ། ད་མར་183་ཕེབས་ཨ། གཉིས་པ། འཁོར་བ་སོ་སོའི་སྡུག་བསྔལ་སྒོམ་ཚུལ་ནི་གོང་གསལ་ལྟར་མདོ་དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེད་ཉམས། 183་ཡིན་ད་183་དཀྱིལ་དེ་ནས་མར། མདོ་དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེད་ཉམས། ཞེས་སོགས་གསུངས་པ་ལྟར་ཡིན་པས། ཁམས་གསུམ་འཁོར་བ་གང་དུ་སྐྱེ་ཡང་སྡུག་བསྔལ་གྱི་རང་བཞིན། གང་ལ་གནས་ཀྱང་སྡུག་བསྔལ་གྱི་གནས། གང་དང་འགྲོགས་ཀྱང་སྡུག་བསྔལ་གྱི་གྲོགས། གང་ལ་ལོངས་སྤྱོད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ལས་མ་འདས་པས། འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན། ཞེས་གསུངས་པ་དངོས་གནས་ཡིན་འདུག་སྙམ་དུ་བློ་སྦྱོང་ངོ་། དེ་ནས་ཐུན་མཚམས་སུ་ཇི་ལྟར་བྱ་བ་ནི། འཁོར་བའི་ཉེས་དམིགས་བསྒོམ་པའི་དུས་ཡུན་དེར། འགྲོ་བའི་ཚེ་ན་འཁོར་བའི་སྡུག་བསྔལ་དྲན། འཆག་པའི་ཚེ་ན་འཁོར་བའི་སྡུག་བསྔལ་དྲན། ཉལ་བའི་ཚེ་ན་འཁོར་བའི་སྡུག་བསྔལ་དྲན། འདུག་པའི་ཚེ་ན་འཁོར་བའི་སྡུག་བསྔལ་དྲན་ཞེས་པ་ལྟར་བསམ་པར་བྱ། ད་དང་པོ་ཉིད་ལ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་འདི་ཁོ་རང་ཨ་ལས་ཉིད་ལ་ཉི་མ་འགའ་ཤས་ཀྱི་ཕར་སྒོམ། ཐུན་དང་ཐུན་མཚམས་བྱས་ནས་བསྒོམས་ནས་ཚོར་བ་སླེབས་པ་བཟོས། ད་དེ་ནས་སྡུག་བསྔལ་དེ་གི་རྒྱུ་ག་རེ་རེད་ཟེར་ཁ་ཐུག་སླེབས་ཡོང་དུས་གཉིས་པ་ཀུན་འབྱུང་བདེན་པ་སྒོམ་ཚུལ། འོ་ན་དེ་ལྟ་བུའི་སྡུག་བསྔལ་དེ་གང་ལ་བརྟེན་ནས་བྱུང་ངམ་ཞེ་ན། དེ་ནི་མདོ་ལས། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ཀུན་འབྱུང་སྤང་བར་བྱ། ཞེས་དང་། ད་ཡང་མདོ་ཚིག་འདི་གནད་འགག་ཆེན་པོ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་ལྟ་སྟེ། འདི་ཡོད་པས་ན་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། ཅེས་སོགས་གསུངས་པ་དང་། ཚད་མ་རྣམ་འགྲེལ་ལས་ཀྱང་། བདག་ཡོད་ན་ནི་གཞན་དུ་ཞིག་བདག་གཞན་ཆ་དེ་འཛིན་དང་ལྡན། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། ཞེས་དང་། ད་འདི་བཞག་ད་ང་རང་ཚོ་ད་ལྟ་དབུ་མ་ཁྲིད་ཀྱི་ཡོད་པ་ཡིན་ཙང་། དབུ་མ་ཐལ་འགྱུར་བ་ནང་བཞིན་བྱས་ནས། ཨ་ནི་ཀུན་འབྱུང་སྒོམ་ན་ཡག་པོ་ཡོད་རེད། ད་དེ་བསྡད་འདུག་བ། དབུ་མ་རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོར་འཛིན་ཡོད་པར། དེ་སྲིད་དེ་ལ་ངར་འཛིན་ཡོད། ད་དེ་རེད། ང་རང་ཚོ་ཅིག་སོ་སོའི་གི་གཟུགས་པོ་ལ་སོགས་པ་ཅིག་གི་དེ་ཚོ་ཕར་མཐོང་ཡོང་དུས་ནས་རང་ངོས་ནས་ཡོད་པར་སྣང་ཞིང་ཞེན་གྱི་འདུག་བ། ག་བ་བལྟས་ན་ཡང་ཁང་པ་ལ་སོགས་པ་ག་བ་བལྟས་ན་ཡང་རང་གི་ངོས་ནས་ཡོད་པར་སྣང་ཞིང་ཞེན་གྱི་འདུག་བ། འོ་དེ་ལ་ཆོས་ཀྱི་བདག་འཛིན་ཟེར་གྱི་ཡོད་རེད། བྱས་ཙང་ཐལ་འགྱུར་བ་གཞི་བཞག་བྱས་ན་དང་པོ་ཆོས་ཀྱི་བདག་འཛིན་དེ་སྐྱེ་དགོས་པ་རེད་ང་ཚོ་ལ། ཇི་སྲིད་ཕུང་པོར་འཛིན་ཡོད་པར་ཞེས་པ་གི་དེ་ཆོས་ཀྱི་བདག་འཛིན་བྱས། དེ་སྲིད་དེ་ལ་ཟེར་དུས་ཆོས་ཀྱི་བདག་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་དུས་གང་ཟག་གི་བདག་འཛིན་ཡོད་རེད་ལབ་ད། ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་སྐྱེ་གི་ཡོད་རེད། ངར་འཛིན་ཡོད། ངར་འཛིན་ཡོད་ན་ཟེར་དུས་གང་ཟག་གི་བདག་འཛིན་དེ་ཡོད་པ་ཡིན་ན། ཡང་ལས་ཏེ་ཟེར་དུས་བདག་འཛིན་གྱི་དབང་དུ་སོང་ནས་ཆགས་སྡང་སྐྱེ། ཆགས་སྡང་གི་དབང་དུ་སོང་ནས་ལུས་ངག་ཡིད་གསུམ་གྱི་ལས་ཀ་ཅིག་བྱེད་ཀྱི་ཡོད་ཙང་ལས་བསགས་ཀྱི་རེད་ལབ་པ་ད། ངར་འཛིན་ཡོད་ན་ཡང་ལས་ཏེ་བྱས། དེ་ལས་ཡང་ནི་སྐྱེ་བ་ཡིན་ཟེར་དུས་ལས་དེ་བསགས་ཚར་བ་ཡིན་ན། ལས་དེ་ལས་ཡང་ནི་སྐྱེ་བ་ཡིན་ཟེར་དུས་ཡང་བསྐྱར་སྐྱེ་བ་ལེན་གྱི་རེད་ལབ་པ་རེད་ད། བྱས་ཙང་ཀ་ཐལ་འགྱུར་བའི་ལུགས་འདི་ཡག་པོ་འདུག་བ། ང་ཚོ་འཁོར་བ་ལ་སྐྱེ་བ་ལེན་ནས་སྡུག་བསྔལ་མྱོང་ཡས་དེ་ག་རེ་བྱས་རེད་ཟེར་དུས། དང་པོ་ང་ཚོ་ལ་ཡང་ཆོས་ཀྱི་བདག་འཛིན་སྐྱེ། དེ་ལ་བརྟེན་ནས་གང་ཟག་གི་བདག་འཛིན་སྐྱེ། དེ་ལ་བརྟེན་ནས་ཆགས་སྡང་སྐྱེ། ཆགས་སྡང་གི་དབང་གིས་ལས་བསགས། ལས་བསགས་པ་ལ་བརྟེན་ནས་འཁོར་བ་ལ་སྐྱེ་བ་ལེན་གྱི་ཡོད་རེད། འོ་ད་དེ་རེད་ད། ད་ཕྲ་ཤོས་དངོས་ཡོད་གནས་ཚུལ་དེ་དེ་རེད་ད། ནང་པ་སངས་རྒྱས་པའི་གི་ལུགས་ལ་འཁོར་བ་ལ་སྐྱེ་སྟངས་ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་ཡོང་སྟངས་གཙོ་བོ་གཅིག་དེ་དེ་རེད་ད། ཅེས་གསུངས་པ་ལྟར་ད་འདི་ངས་འགྲེལ་བཤད་རྒྱག་འདུག་བ། རང་སེམས་ཀྱི་དབང་དུ་སོང་། སེམས་ཆོས་ཀྱི་བདག་འཛིན་གྱི་དབང་དུ་སོང་། ཆོས་ཀྱི་བདག་འཛིན་ལས་གང་ཟག་གི་བདག་འཛིན་བྱུང་བ་དང་། དེ་ལས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། དེ་ལས་ཆགས་སྡང་སྐྱེས་ཏེ་ལས་བསགས་ཏེ་སྡུག་བསྔལ་རྣམས་བྱུང་བ་ཡིན་པས། ལས་དང་ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས་བྱུང་བ་ཡིན་འདུག་དེ་བས་ན་སྡུག་བསྔལ་མེད་པར་བཟོ་དགོས་ན་བདག་འཛིན་མ་རིག་པ་སྤང་དགོས་པར་འདུག་སྙམ་དུ་བསམ། ས་དེ་འདུག་བ། བསམ་སྟངས་ལ་ཆ་ཚང་བསླབ་སོང་ཨ། ཡང་ན་འབྲས་བུའི་རྟེན་འབྲེལ་དྲུག་དེ་རྒྱུའི་རྟེན་འབྲེལ་དྲུག་ལས་བྱུང་ཚུལ་བླ་མའི་ཞལ་ལམ་ནང་ཆོས་དེབ་ཕྲེང་དྲུག་པ་རྟེན་འབྲེལ་དང་བདེན་བཞིའི་ངོ་སྤྲོད་ལས་བཤད་པ་ལྟར་ཤེས་པར་བྱའོ། འདི་འགྲིགས་སོང་། ད་དེ་ནས་འགོག་བདེན་དང་ལམ་བདེན་ད་འདི་ཚོ་ལས་སླ་པོ་འདྲ་ཅིག་ཡོད་རེད། ག་རེ་ལབ་ན་སྒོམ་ཡ་དཀའ་ལས་ཁག་པོ་རེད། ངོ་སྤྲོད་བྱས་ཏེ་ལས་སླ་པོ་ཡོད་རེད་བ། ད་དེ། འོ་ན་དེ་ལྟ་བུའི་བདག་འཛིན་སྤངས་ཏེ། ཤོག་གུ་186་ཟེར་ཡ། འོ་ན་དེ་ལྟ་བུའི་བདག་འཛིན་སྤངས་ཏེ་སྡུག་བསྔལ་ལས་བྲལ་བ་ཞིག་བྱ་དགོས་ན་དེ་ཇི་ལྟར་བྱའམ་ཞེ་ན། མདོ་ལས། འདི་ནི་འགོག་པ་འཕགས་པའི་བདེན་པའོ། འགོག་པ་མངོན་དུ་བྱ་ཞེས་དང་། འདི་ནི་ལམ་འཕགས་པའི་བདེན་པའོ། ལམ་བསྒོམ་པར་བྱ་ཞེས་དང་གོང་གསལ་ལྟར་ལུང་རྣམ་འབྱེད་ལས། བརྩམ་པར་བྱ་ཞིང་དབྱུང་བར་བྱ་ཞེས་སོགས་གསུངས་པ་ལྟར། སྡུག་བསྔལ་འགོག་པའི་འགོག་བདེན་ཐོབ་དགོས་པ་དང་དེ་ཐོབ་པ་ལ་དེ་ཐོབ་བྱེད་ཀྱི་ཐབས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལམ་བདེན་བསྒོམ་དགོས། དེ་བས་ན་རྩ་ཤེ་ལས། ལས་དང་ཉོན་མོངས་ཟད་པའི་མཐར་ཞེས་སོགས་གསུངས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་ན་སྟོང་ཉིད་རྟོགས་པའི་ལམ་བདེན་དེ་རྒྱུད་ལ་ངེས་པར་སྐྱེ་དགོས་ན་ཇི་ལྟར་བྱ་ཞེ་ན། དེ་ལྟ་བུའི་ལམ་བདེན་རྒྱུད་ལ་སྐྱེ་བ་ལ་ལམ་ལྷག་པའི་བསླབ་པ་གསུམ་ཉམས་ལེན་དགོས། བྱས་ཙང་ཀ་ལམ་བདེན་བཤད་ཡོང་དུས་བསླབ་པ་གསུམ་དེ་ཡོང་གི་འདུག་བ། དེ་ཡང་ཐལ་འགྱུར་བ་ལྟར་ན་ལམ་བདེན་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་རྟོག་མེད་ལྷག་མཐོང་ཡིན་པས་དེ་ཐོབ་པ་ལ་སྔོན་དུ་རྟོག་བཅས་ལྷག་མཐོང་ཐོབ་དགོས། དེ་ཉིད་ཤེས་རབ་ཀྱི་བསླབ་པ་ཡིན་བྱས་ད་ཤེས་རབ་ཀྱི་བསླབ་པ་འགྲིག་སོང་བ། དེ་ཐོབ་པ་ལ་ཟེར་དུས་ཤེས་རབ་ཀྱི་བསླབ་པ་དེ་ཐོབ་པ་ལ་སྔོན་དུ་ཞི་གནས་ཐོབ་དགོས་པས་ཏིང་ངེ་འཛིན་གྱི་བསླབ་པ་དགོས། ད་ཤེས་རབ་ཀྱི་བསླབ་པ་གི་སྔོན་ལ་ཏིང་ངེ་འཛིན་གྱི་བསླབ་པ་དགོས་སོང་ཨ། ཞི་གནས་ནི་ནང་སེམས་ཀྱི་བྱིང་རྒོད་ཞི་བའི་སྒོ་ནས་ཐོབ་དགོས་པས་དེ་ལ་ཐོག་མར་ཕྱི་ཡི་རྣམ་གཡེང་དང་བག་མེད་པ་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ་དགོས། ཨོ་ད། ཞི་གནས་ཏིང་ངེ་འཛིན་གྱི་བསླབ་པའི་སྔོན་ལ་ཚུལ་ཁྲིམས་ཀྱི་བསླབ་པ་དགོས། དེ་བས་ན་བསླབ་པ་གསུམ་གོ་རིམ་དུ་བྱས་ནས་ཉམས་ལེན་བྱེད་དགོས། ད་འདི་རེད། གཞུང་མ་ལམ་བདེན་སྒོམ་ཉམས་ལེན་བྱེད་ཟེར་དུས་བསླབ་པ་གསུམ་དེ་ཉམས་ལེན་བྱེད་དགོས་པ་ད་ནང་པ་སྤྱི་ཡོངས་ཀྱི། ཚུལ་ཁྲིམས་ཀྱི་བསླབ་པ་རྣམ་པར་དག་པ་ཉམས་ལེན་བྱེད་དགོས། ཚུལ་ཁྲིམས་ཀྱི་བསླབ་པ་ཡང་རྣམ་པར་དག་པ་ཞིག་བྱས་ན་སྐྱབས་འགྲོ་རྩོམ་བྱེད་དུ་བྱས་ནས་ཚུལ་ཁྲིམས་ཀྱི་བསླབ་པ་ནོད་དེ་ཚུལ་བཞིན་བསྲུང་དགོས། བྱང་ཕྱོགས་སོ་བདུན་ངོ་སྤྲོད་དང་བསླབ་གསུམ་ཉམས་ལེན་གྱི་ཚུལ་རྒྱས་པར་ནང་ཆོས་དེབ་ཕྲེང་དྲུག་པ་དང་བདུན་པར་བཤད་ཟིན་པས་དེ་ལས་ཤེས་པར་བྱ། གཞན་ཡང་དབང་རྣོན་རྣམས་ཀྱིས་སྡུག་བདེན་གྱི་སྟེང་དུ། ཨ་ནི། མི་རྟག་པ་དང་སྡུག་བསྔལ་བ་སྟོང་པ་བདག་མེད་པ་བཞི་དང་ཀུན་འབྱུང་གི་སྟེང་དུ་རྒྱུ་ཀུན་འབྱུང་རབ་སྐྱེས་རྐྱེན་གྱི་རྣམ་པ་བཞི་སྒོམ་ཚུལ་ཡོད་པ་བླ་མའི་ཞལ་ལས་ཤེས་པར་བྱ་ཞིང་བསྒོམ་མོ། དེ་ནས་ཐུན་གྲོལ་ཁར་མཇུག་གི་དགེ་བ་བསྔོ་བ་ཅིག་བྱས་ནས་ཐུན་གྲོལ་ལོ། གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བ་ནི། སྔར་བཤད་པ་བཞིན་དང་སྙིང་དོན་ནི། འགྲོ་བའི་ཚེ་ན་ངེས་འབྱུང་དྲན་པར་བྱ། འཆག་པའི་ཚེ་ན་ངེས་འབྱུང་དྲན་པར་བྱ། ཉལ་བའི་ཚེ་ན་ངེས་འབྱུང་དྲན་པར་བྱ། འདུག་པའི་ཚེ་ན་ངེས་འབྱུང་དྲན་པར་བྱ་ཞེས་པ་ལྟར་བྱའོ། ད་དེ་བཞག།